ཡ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཀློག་སྟངས་ད་ང་ཚོ་རྗེས་མ་བདུན་ཕྲག་ཅིག་འདུག་ཨ། རྗེས་མ་བདུན་ཕྲག་next week ལ་ཡིག་ཚད་རེད་ད། ཀློག་སྟངས་reading གོ་ཆོད་སོང་ཨ། སང་ཉིན་ངས་རང་ཚོ་ལ་ཡིག་ཚད་ག་རེ་ག་རེ་སླེབས་ཀྱི་རེད། ཡིག་ཚད་དེ་ཚོ་ཚང་མ་ངས་སང་ཉིན་ངས་རང་ཚོ་ལ་བསྟན་དགོས། གོ་ཆོད་སོང་ཨ། ཀློག་སྟངས་སྦྱང་ཡ་རེད། ཨ་ནི་བདུན་ཕྲག་གཅིག་ལ་དེ་ཡག་པོ་བྱས་ནས་སྦྱང་དང་། ཡིག་ཚད་དཔེ་ལས་སླ་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་མ་རེད། ཨོ་ཁེ། དེ་ཡིན་ད། དང་པོ་དེ་ཀློག་སྟངས། སློབ་སྦྱོང་། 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 ལེགས་བཤད། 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 བདེ་སྐྱིད། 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 བྱམས་སྐྱོང་། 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 བརྩོན་འགྲུས། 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 གསར་གཏོད། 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 བྱམས་བརྩེ། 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 སེམས་ཁྲལ། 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 གསལ་བསྒྲགས། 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 ཨོ་ཁེ། འགོ་ནས་གཅིག་ཡིན་ད། སློབ་སྦྱོང་། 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 ལེགས་བཤད། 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 བདེ་སྐྱིད། ལེགས་བཤད། བདེ་སྐྱིད། བདེ་སྐྱིད། བྱམས་སྐྱོང་། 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 བརྩོན་འགྲུས། བརྩོན་འགྲུས། གསར་གཏོད། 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 བྱམས་བརྩེ། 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 སེམས་ཁྲལ། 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 གསལ་བསྒྲགས། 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 ཨོ་ཁེ། ད་སོ་སོ་སྐར་མ་གཅིག་ཀློག་ཨ། སྐར་མ་གཅིག་ཀློག་སྟངས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་སོ་སོ་ལ་འདི་ཀློག་ལབ་ན་ཀློག་ཤེས་ས་རེད་ཤེས་ས་མ་རེད། ཨོ་སྦྱོང་བརྡར་བྱེད་ཨ། དང་པོ་གཅིག་དེ་རྗེས་ལ་ལག་པ་བརྐྱང་ཨ། སུས་ཀློག་ཤེས་ན། སློབ་སྦྱོང་དང་ལེགས་བཤད་དང་བདེ་སྐྱིད། བྱམས་སྐྱོང་། བརྩོན་འགྲུས། གསར་གཏོད། བྱམས་བརྩེ། སེམས་ཁྲལ། གསལ་བསྒྲགས། བསྟན་འཛིན་ཀུན་གསལ་ཡིན་པས། ཡ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་སྐད་ཆེན་པོ་ཅིག་ཀློག་ཡིན་ད། གཞན་པ་ཚོ་ཡག་པོ་ཅིག་ལྟ། བསྟན་འཛིན་བདེ་ཆེན་ཡག་པོ་ཅིག་ལྟ་ཡིན་ད། སློབ་སྦྱོང་། ལེགས་བཤད། བདེ་སྐྱིད། བྱམས་སྐྱོང་། བརྩོན་འགྲུས། གསར་གཏོད། བྱམས་བརྩེ། སེམས་ཁྲལ། གསལ་བསྒྲགས། དཔེ་ཡག་པོ། དཔེ་ཡག་པོ། ཡ། སྐར་མ་བརྩོན་འགྲུས་མཐར་ཕྱིན་ཡིན་ད། སློབ་སྦྱོང་། ལེགས་བཤད། བདེ་སྐྱིད། བྱམས་སྐྱོང་། Good. བརྩོན་འགྲུས། གསར། གསར་གཏོད། གསར་གཏོད། དཔེ་ཡག་པོ། བྱམས་བརྩེ། སེམས་ཁྲལ། སེམས་ཁྲལ། དཔེ་ཡག་པོ། གསལ། གསལ་བསྒྲགས། གསལ་བསྒྲགས། དཔེ་ཡག་པོ། གསལ་བསྒྲགས། ཨོ་ཁེ། ནེག་སི་སུ་ཡིན་པ། སུ་ཀློག་ཡིན། ཡ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་གི་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། སློབ་སྦྱོང་། ལེགས་བཤད། བདེ་སྐྱིད། བདེ་སྐྱིད། བྱམས་སྐྱོང་། བརྩོན། བརྩོན་འགྲུས། བརྩོན་འགྲུས། འགྲུས། བརྩོན་འགྲུས། གསར་གཏོད། གསར་གཏོད། དཔེ་ཡག་པོ། དེ། བྱམས་བརྩེ། བྱམས་བརྩེ། Good. དེ། སེམས་ཁྲལ། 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 སེམས་ཁྲལ་མ་བྱེད་ཨ་ལབ་ད། སེམས་ཁྲལ། ཝོ་རི་ལབ་ད། སེམས་ཁྲལ། ཨོ་ཁེ། དེ། གསར་གཏོད། གསལ་བསྒྲགས། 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 ཨོ་ཁེ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཨོ་ཁེ། སློབ་སྦྱོང་། སློབ་སྦྱོང་། ཨོ་ཁེ། ལེགས་བཤད། བདེ་སྐྱིད། བྱམས་སྐྱོང་། བྱམས་སྐྱོང་། སྐྱོང་། བྱམས་སྐྱོང་། བྱམས་སྐྱོང་། བརྩོན་འགྲུས། བརྩོན་འགྲུས། ཨོ་ཁེ། གསར་གཏོད། གསར་གཏོད། ཨོ་ཁེ། བྱམས་བརྩེ། དཔེ་ཡག་པོ། སེམས་ཁྲལ། སེམས་ཁྲལ། འོ་དེ། གསལ་བསྒྲགས། གསལ་བསྒྲགས། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཅིག་ཀློག་དང་། སློབ་སྦྱོང་། ལེགས་བཤད། ལེགས་བཤད། དཔེ་ཡག་པོ། བདེ་སྐྱིད། བདེ་སྐྱིད། Good. བྱམས། བྱམས་སྐྱོང་། བྱམས་སྐྱོང་། དེ། བརྩོན་འགྲུས། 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 དེ། གསལ་བསྒྲགས། གསར་གཏོད། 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 དེ། བྱམས་བརྩེ། བྱམས་བརྩེ། ཨོ་ཁེ། དེ། སེམས་ཁྲལ། གསུམ་རེད་པས། དེ་ག་རེ། གསུམ་རེད། སེམས། སེམས་ཁྲལ། སེམས་ཁྲལ། ཨོ་ཁེ། གསལ་བསྒྲགས། གསལ་བསྒྲགས། དཔེ་ཡག་པོ། ཡ། བསྟན་འཛིན་ཀུན་མཁྱེན་ཅིག་ཀློག་ཡ་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཀློག་ཐུབ་ས་རེད་དེ། བསྟན་འཛིན་ཀུན་མཁྱེན། ཧ་ལོ། ཨོ་ཁེ། ད་བསྟན་འཛིན་ཀུན་མཁྱེན་དེ་བསམ་མ་ད། ཡ། ད་འདི་ཀློག་ཡ་ད། དེ་ཡག་པོ་ཞིག་ད། ཧ་ལོ། འདི་ཅིག་ཡ། བསྟན་འཛིན་ཀུན་མཁྱེན་འདི་ཅིག་ཀློག་ཨ། བསྟན་འཛིན་ཀུན་མཁྱེན་འདི་ཅིག་ཀློག་ཨ། ཀློག་ཐུབ་ས་རེད་དེ། ཧའོ་མེ། ཡ། བསྟན་འཛིན་ཀུན་མཁྱེན། རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། སློབ་སྦྱོང་། སློབ་སྦྱོང་། ཨོ། དེ་སློབ་ལ་ཉེ་དེ་རེད་བ། ད་དེ་ཡི་གེ་རེ་རེ་བྱས་ནས་མགྱོགས་པོ་མགྱོགས་པོ་སྦྱངས་ན་ལམ་སང་ཤེས་ཀྱི་རེད། ད་རང་སློབ་སྦྱོང་། སློབ་སྦྱོང་། ལེགས་བཤད། ལེགས་བཤད། བདེ་སྐྱིད། བདེ་སྐྱིད། བྱམས་སྐྱོང་། བྱམས་སྐྱོང་། བརྩོན་འགྲུས། བརྩོན་འགྲུས། གསར་གཏོད། གསར་གཏོད། བྱམས་བརྩེ། བྱམས་བརྩེ། སེམས་ཁྲལ། སེམས་ཁྲལ། གསལ་བསྒྲགས། གསལ་བསྒྲགས། ཨོ་ཁེ། ད་དེ་གསལ་བསྒྲགས། གསལ་བསྒྲགས་ཟེར་ཐེངས་མ་མང་པོ་མང་པོ་མང་པོ་ཀློག་དང་ལམ་སང་ཤེས་འགྲོ་གི་རེད། ཨོ་ཁེ། ད་དེའི་རྗེས་ལ་དེ་ཡིན་ད། ཡ། དེ་ཚང་མ་ངའི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། སྒྲོལ་མ་ལགས། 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 ཨོ། ད་དེ་ཡང་ཕྲུ་གུ་ཚང་མས་དེ་ཅི་ཡང་མ་ནོར་བ་ཞིག་ཀློག་ཐུབ་པ་བྱེད་ཡིན་ད། ཡག་པོ་བྱེད་ཡིན་ད། ཨོ་ཁེ། རིག་འཛིན་སྒྲོལ་མ་ཡང་སླེབས་སོང་། ཡ་ཡ་ཡིན་ད། གལ་མ་རེད། གལ་མ། ཨོ། ཡ་ཡ། ཨོ་ཁེ། གལ་མ་རེད། གལ་མ་རེད། ད་ཡིན་ད། ད་ལྟ་ཤོག་ཨ། ད་དེ་ནས་ཕྱིན་ད་ང་ཚོ་འདི་བར་དུ་ཚར་སོང་ད། དེ་ད་དེའི་རྗེས་ལ་ཡིན་ད། སྒྲོལ་མ་ལགས། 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 རྩེད་མོ་རྩེ། རྩེད་མོ་རྩེ། གཞས་ཉན་པ། གཞས་ཉན་པ། ཁ་པར་བཏང་བ། ཁ་པར་བཏང་བ། ཡར་མར་རྒྱུག་ཡར་མར་རྒྱུག་གནམ་ལ་མཆོངས་པ། གནམ་ལ་མཆོངས་པ། མཆོངས་པ། སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ། སྐྱིད་པོ། ཞེ་དྲག་ཞེ་དྲག་བྱུང་། བྱུང་། བྱུང་། ཨོ་ཁེ། ཚེ་རིང་ལགས། ཚེ་རིང་ལགས། ང་གཉིད་ཤོར་སོང་། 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 སེམས་པ་དགའ། སེམས་པ་ སེམས་པ་དགའ། ལུས་སེམས་བདེ། ལུས་སེམས་བདེ། ཨོ་ཁེ། ད་དེ་ཡི་གེ་གསུམ་གསུམ་དང་ཡི་གེ་གསུམ་དང་ཡི་གེ་བཞི་རེད་འདུག་ཨ། ཡི་གེ་གསུམ་དང་བཞི། ད་དེ་ཡང་ཡག་པོ་ཞིག་ནས་ཀློག་ཐུབ་པ་བྱས་ཡིན་ད། ཡ། དང་པོ་ད་རྒན་ལགས་ཐེངས་མ་གཅིག་ཀློག་གི་ཡིན་ད། དེ་རྗེས་ལ་ཕྲུ་གུ་སོ་སོ་གི་སྦྱོང་བརྡར་བྱས་ནས་ཀློག་ཡ་ཡིན་ད། སྒྲོལ་མ་ལགས། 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 རྩེད་མོ་རྩེ། ཡི་གེ་ལ་ལྟ། ཡི་གེ་ལ་ལྟ། རྩེད་མོ་རྩེ། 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 གཞས་ཉན་པ། གཞས་ཉན་པ། ཉན་པ། ཁ་པར་བཏང་བ། ཁ་པར་ ཁ་པར་བཏང་བ། ཡར་མར། ཡར་མར་རྒྱུག་གནམ་ལ་མཆོངས་པ། གནམ་ལ་མཆོངས་པ། སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་ཞེ་དྲག་བྱུང་། ཨོ། སྐྱིད་པོ་ཞེ་དྲག་སྐྱིད་པོ་ཞེ་དྲག་ལབ་ན་very happy ལབ་འདུག་སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་ཞེ་པོ་འདུག་ཚེ་རིང་ལགས། ཚེ་རིང་ལགས། ཚེ་རིང་ལགས། ང་གཉིད་ཤོར་སོང་། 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 སེམས་པ་དགའ། སེམས་པ། སེམས་པ་དགའ། ལུས་སེམས་བདེ། ལུས་སེམས་བདེ། ཨོ་ཁེ། ད་སོ་སོའི་སྒོ་ནས་བྱས་ནས་ཡག་པོ་བྱས་ནས་ག་ལེ་ག་ལེ་ལ་ཐེངས་མ་གཅིག་ཀློག་དང་། ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་འོ་དེ་ཀློག་ཤེས་ན་ནི་ཕྲུ་གུ་རེ་རེ་བཞིན་ཀློག་གིན་ད། འོ་ལས་སླ་པོ་ཡོད་རེད། ཡག་པོ་བྱས་ནས་ལྟ་དང་། ཡ་ཀློག་ག་སྐར་མ་གཅིག་སྒྲོལ་མ་ལགས་ལ་འདུག་ཨ། རྩེད་མོ་རྩེ། གཞས་ཉན་པ། ཁ་པར་བཏང་བ། ཡར་མར་རྒྱུག་གནམ་ལ་མཆོངས་པ། སྐྱིད་པོ་ཞེ་དྲག་ཞེ་དྲག་རེད་ད། དེ་ཞ་དྲག་པོ་ཞེ་ད་ར་ད་དྲག་ག་དྲག་འདུག་ཨ། ཞེ་དྲག་བྱུང་། ཚེ་རིང་ལགས། ང་གཉིད་ཤོར་སོང་། ང་གཉིད་ཤོར་སོང་། སེམས་པ་དགའ། ལུས་སེམས་བདེ། ཨོ་ཁེ། ཡ་ད་འདི་སྐར་མ་གཅིག་ཀློག་ཨ། ཨོ་ཁེ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན། དབང་འདུས་ཚེ་རིང་ཁོང་ཚོ་ག་པར་ཡོད་རེད། ལས་ཡོད་རེད། ཨ་ལས་ཡ་ཡ། ཨོ་ཁེ། ད་འདི་ལྟ། འདི་ཀློག་ཨ། དེ་དང་པོ་དེ་འདི་ལྟ། ཀློག་སྟངས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་པས། ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཤེས་སོང་། ཨོ་ཁེ། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཡིན་ད་དང་པོ་ཡ། ཡ་ད་དེ་རིང་ང་ཚོ་དེ་ཕྲུ་གུ་མང་པོ་ཡོད་རེད་བ། དེ་འདྲ། ཨོ། ཡིག་ཕྲེང་རེ་རེ་ཀློག་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་གྱིས་འདི་ཀློག་ཡ་རེད། ཕྲུ་གུ་གཞན་པ་ཅིག་གིས་འདི་ཀློག་གི་རེད། དེའི་རྗེས་ལ་ཕྲུ་གུ་གཞན་པ་ཅིག་གིས་འདི་ཀློག་གི་རེད། ཡང་ཕྲུ་གུ་གཞན་པ་དེ་གིས་སྒང་འདི་ཀློག་གི་རེད། ཨེ་འདྲ་བྱས་ནས་ཀློག་ཡིན་ད། གཞན་པ་ཕྲུ་གུ་ཆ་ཚང་ཀློག་མི་དགོས། ཡ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། འདི་ཀློག་ད། སྒྲོལ་མ་ལགས། ཨོ། རྩེད་མོ་རྩེ། ཨོ། གཞས་ཉན་པ། ཨོ། ཁ་པར་བཏང་བ། དཔེ་ཡག་པོ། དཔེ་ཡག་པོ། ཨོ་ཁེ། ད་འདི་སུས་ཀློག་ཡིན་པ་རྗེས་མ་དེ། ཡ་བསྟན་འཛིན་ཀུན་གསལ་ཡིན་ད། ཡར་མར་རྒྱུག་ཨོ་ཁེ། གནམ་ལ་མཆོངས་པ། ཨོ་ཁེ། སྐྱིད་པོ་ཞེ་དྲག་བྱུང་། དཔེ་ཡག་པོ། དཔེ་ཡག་པོ། ཡ་ད་འདི་སུས་ཀློག་གི་ཡིན་མཐའ་མ་དེ། ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ཚེ་རིང་ལགས། ང་གཉིད་ཤོར་སོང་། Good. སེམས་པ་དགའ། ལུས་སེམས་བདེ། དཔེ་ཡག་པོ། ཨོ་ད་ཡིན་ད། ད་འདི་ཡང་འགོ་ནས་སུ་ཀློག་ཡིན་པ་འདི་དང་པོ། དང་པོ་འདི། ཡ་ཚེ་རིང་དཔལ་མོ་ཡིན་ད། ཨོ་ཁེ། ཚེ་རིང་དཔལ་མོ། ད་གཞན་པ་དེ་ཚོ་ཀློག་ཚར་མཁན་ཚོ་འགོ་ནས་ཡག་པོ་ཞིག་ལྟ། འགོ་ནས་སོ་སོ་སྦྱོང་བརྡར་མང་པོ་མང་པོ་བྱས་ནས་སོ་སོ་ཡག་པོ་ཤེས་ཀྱི་རེད་ད་ཀློག་སྟངས། ཡ་ཚེ་རིང་དཔལ་མོ་ཡིན་ད། སྒྲོལ་མ་ལགས། ཨོ་ཁེ། རྩེད་མོ་རྩེ། གཞས་ཉན་པ། ཁ་པར་བཏང་བ། ཁ་པར་བཏང་བ། དཔེ་ཡག་པོ། ཡ་ད་འདི་སུ་ཀློག་ཡིན་པ། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཨོ་ཁེ། ཡར་མར་རྒྱུག་ཨོ་ཁེ། དབང་འདུས་ཚེ་རིང་དེ་ཏོག་ཙམ་བ་དེ་སྒྲ་ཡེ་དེ་ཞིག་བརྡབ་ཀྱི་འདུག་སྒྲ་དཔེ་བརྡབ་ཀྱི་འདུག་དབང་འདུས་ཚེ་རིང་མཉམ་དུ་སུ་ཡོད། རང་ཏོག་ཙམ་དེ། ཀུན་དགའ་ཚེ་བརྟན་རང་མཉམ་བསྡད་ཡོད་ས་རེད། མཉམ་དུ་བསྡད་ཡོད་པ་རང་ཉིད་ཏོག་ཙམ་ཕར་ལོགས་ཀ་བསྡད་ཡ། གཞན་པ་དེ་སྒྲ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ། སའུན་ཌི་འདུག་ཨ། ཨོ་ཁེ། ད་ཁྱེད་ད་ཀློག་ད་ཀློག་ད། ད་ངས་ལྟ་བ། དབང་འདུས་ཚེ་རིང་ཡ་ཡིན་ད། ཡར་མར། ཡར་མར་རྒྱུག་རྒྱུག་ད་ག་རང་ཡར་མར་ཡར་མར་རྒྱུག་དེ། ཡ་དབང་འདུས་ཚེ་རིང་འདི་ཡིན་ད། འདི་ག་འདྲ་སེ་ཀློག་རེད། གནམ་ལ། གནམ་ལ་མཆོངས་པའི། གནམ་ལ་མཆོངས་པ། མཆོངས། མཆོངས་པ། གནམ་ལ་མཆོངས་པ། ཨོ་ཀེ། འདི། སྐྱིད་པོ་ཞིག་ ཞེ་དྲག་ཞེ་དྲག་བྱུང་། སྐྱིད་པོ་ཞེ་དྲག་བྱུང་། དབང་འདུས་ཚེ་རིང་མགོ་ནས་ཅིག་ཀློག་ཨ། མགོ་ནས་ཅིག་ཀློག་ད་ཡ་འདི་ཡིན་ད། ད་ལྟ་སྔོན་ལ་རང་གི་སྒྲ་ཡག་པོ་གོ་མ་སོང་། ཧ་ལོ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་བལྟས་ཚེ་ཨིན་ཊར་ནེཊ་དྲ་རྒྱ་ཡག་པོ་ཡོད་ས་མ་རེད་ད། བརླག་འགྲོ་གི་འདུག་དབང་འདུས་ཚེ་རིང་མགོ་ནས་ཅིག་ཀློག་ད་ཡ་འདི་ནས། ཡར་མར། ཡར་མར། ཡར་མར་རྒྱུག་གི། ཨོ་ཁེ། ཡར་མར་རྒྱུག་ཡར་མར་རྒྱུག་འདི། གནམ་ལ་མཆོངས་པས། གནམ་ལ་མཆོངས་པས་མི་འདུག་ཨ། པ་འདུག་ཨ། པ། གནམ་ལ་མཆོངས་པ། ཨོ་ཁེ། གནམ་ལ་མཆོངས་པ། སྐྱིད་པོ་ཞེ་དྲག་སོང་། སྐྱིད་པོ་ཞེ་དྲག་ཞེ་དྲག་བྱུང་སོང་། བྱུང་སོང་མི་འདུག་ག་སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་བྱུང་། ཨོ་ཁེ། ཡ་དཔེ་ཡག་པོ། ད་ནི་དེ་དབང་འདུས་ཚེ་རིང་རང་ཚོ་རྗེས་ལ་སླེབས་པ་ར། འོ་དེ་རེད། གལ་ཡོད་མ་རེད། ཡ་ད་སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན་འདི་ཀློག་ཐུབ་ས་རེད། ཨོ་སྐུ་ངོ་ཚེ་བརྟན་འདི་རང་ཚོ་རྗེས་ལ་སླེབས་སོང་ཨ། ཁོང་ཚོ་ལ་ངས་ཀློག་སྟངས་བསླབ་ཡིན་པ། རང་ཚོ་ལ་འདི་བསླབ་ཡོད་མ་རེད། ཡ་གལ་ཡོད་མ་རེད། འདི་ཅིག་ཀློག་དང་། སྐུ་ངོ་ཚེ་བརྟན་ཡིན་ད། ཚེ་རིང་ལུག་ཚེ་རིང་ལགས། ལགས། ང་། ཡ་གལ་མི་འདུག་སྐུ་ངོ་ཚེ་བརྟན་འདི་ཀློག་དང་། ཡ་འདི་ཅིག་ཀློག་དང་། སློབ་སྦྱོང་། ཨོ་ཁེ། ལེགས་ཤིག་བདེ་སྐྱིད། བདེ་སྐྱིད། དཔེ་ཡག་པོ། འདི་ནམ་ཁོང་ཚོ་ལ་སྔོན་ལ་བསླབ་ཚར་ད། རང་ཚོ་སླེབས་མ་ས། འདི། བྱམས། འགྲིག་འགྲིག་བྱམས་སྐྱོང་། བྱམས་སྐྱོང་དགོས་འདི། བརྩོན། བརྩོན་ཁུ། བརྩོན་འགྲུས་དགོས་འདི། གསར་གཏོད། གསར་གཏོད། དཔེ་ཡག་པོ་འདི། བྱམས་བརྩེ། བྱམས་བརྩེ། དཔེ་ཡག་པོ་འདི། བྱམས་བརྩེ། སེམས་ཁྲལ། སེམས་ཁྲལ་དགོས་འདི། སློབ་དེབ། གསལ་བསྒྲགས། གསལ་བསྒྲགས། ཨོ་ཁེ། དཔེ་ཡག་པོ། འདི་དེ་སྔོན་ལ་ཁོང་ཚོ་ལ་འདི་བསླབ་པ་རེད་ད། མགྱོགས་པོ་མགྱོགས་པོ། རང་ཚོ་འདི་བལྟས་རྗེས་ལུས་ཐེབས་སོང་ད། གལ་ཡོད་མ་རེད། ཨོ་ཁེ། ད་འདི་རྗེས་ལ་ཡ། སུ་ཀློག་ཚར་མ་སོང་། རིག་འཛིན། བསྟན་འཛིན་ཀུན། བསྟན་འཛིན་ཉི་མ་འདི་ཀློག་མེད་པས། བསྟན་འཛིན་ཉི་མ་ཀློག་ཡོད་མ་རེད་བ། ཡ་བསྟན་འཛིན་ཉི་མ་གཅིག་ཀློག་ཡ་ད། འདི་ཀློག་ད་འདི། སྒྲོལ་མ་ལ། རྩེད་མོ་རྩེ། ངས་གཞས་ཉན་པ། Good. ཁ་པར་བཏང་པ། སྐུ་ངོ་ཚེ་བརྟན་ལྟ། སྐུ་ངོ་ཚེ་བརྟན་ལྟ། འདི་ནང་ལོགས་ལྟ། འདི་ཚོ་ཀློག་ཤེས་སོང་ན་ཡང་ངས་རང་ཀློག་སྟངས་ཤེས་སོང་ན་ངས་ཀློག་བཅུག་གིན་ད་རང་། ཨོ་ཁེ། ཁ་པར་བཏང་པ་འདི་བར་དུ་ར། བསྟན་འཛིན་ཉི་མ་དཔེ་ཡག་པོ། དཔེ་ཡག་པོ། འདི་བར་དུ་ཚར་སོང་ཨ། ཡ་ད་འདི་རྗེས་ལ་སུ་ཀློག་ཚར་མ་སོང་། ང་ཚོ་བསྟན་འཛིན་བདེ་ཆེན་རེད། ཨོ་ཁེ། བསྟན་འཛིན་བདེ་ཆེན། ཧ། བསྟན་འཛིན་བདེ་ཆེན་འདི་གཅིག་ཀློག་ད་ཡ། འདི་གཅིག་ཀློག་ད། འདི་མགོ་ནས་གཅིག་ཀློག་ཡ་ད། སྒྲོལ་མ་ལ། སྒྲོལ་མ་ལ། ཨོ་ཁེ། འདི། རྩེད་མོ་རྩེ། རྩེད་མོ་རྩེ། དཔེ་ཡག་པོ་འདི། གཞས་ཉན་པ། གཞས་ཉན་པ། ཨོ་ཁེ། འདི། ཁ་པར་བཏང་བ། ཨོ་ཁེ། འདི་ཚོ་དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་ད། དེ་ནི་དེ་བཞིན་འོ་འདི་ནང་བཞིན་ཀློག་ཐུབ་པ་བྱེད་ཡ། ད་དེ་ཚོ་དཔེ་ལས་སླ་པོ་རེད། མགྱོགས་པོ་མགྱོགས་པོ་ཐེངས་མ་མང་པོ་སྦྱོང་བརྡར་བྱེད་ད། པེག་ཊིས་ཐེངས་མ་མང་པོ་མང་པོ་མང་པོ་ཀློག་ད་ལམ་སང་ཤེས་ཀྱི་རེད། ཡར་མར་རྒྱུག་གནམ་ལ་མཆོངས་པ། སྐྱིད་པོ་ཞེ་དྲག་བྱུང་། ཚེ་རིང་ལ། ང་གཉིད་ཤོར་སོང་། སེམས་པ་དགའ། ལུས་སེམས་བདེ་ལབ་ནས་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱེད་ད། སྦྱོང་བརྡར་བྱེད་ད། སྦྱོང་བརྡར། ཨོ་ཁེ། བསྟན་འཛིན་ཀུན་མཁྱེན་ཡིན་ད། བསྟན་འཛིན་ཀུན་མཁྱེན་རྒན་ལགས་རྗེས་ལ་གཅིག་ཐེངས་མ་གཅིག་ཀློག་ཨ། བསྟན་འཛིན་ཀུན་མཁྱེན། ཡ་བསྟན་འཛིན་ཀུན་མཁྱེན། ཡ་སྒྲོལ་མ་ལ། སྒྲོལ་མ་ལ། རྩེད་མོ་རྩེ། རྩེད་མོ་རྩེ། གཞས་ཉན་པ། གཞས་ཉན་པ། ཁ་པར་བཏང་བ། ཁ་པར་བཏང་བ། ཡར་མར་རྒྱུག་ཡར་མར་རྒྱུག་གནམ་ལ་མཆོངས་པ། གནམ་ལ་མཆོངས་པ། སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་ཞེ་དྲག་བྱུང་། ཚེ་རིང་ལ། ཚེ་རིང་ལ། ང་གཉིད་ཤོར་སོང་། ང་གཉིད་ཤོར་སོང་། སེམས་པ་དགའ། སེམས་པ་དགའ། ལུས་སེམས་བདེ། ལུས་སེམས་བདེ། ཨོ་ཁེ། དཔེ་ཡག་པོ་ཡ། བསྟན་འཛིན་ཀུན་མཁྱེན་ཡག་པོ་ཞིག་ལྟ་ཡི་གེ་ལ་ལྟ། གཞན་པ་དེ་ཚོ་ཁོང་ཚོ་དུས་ངེས་ལ་རྟག་པར་ཞུ་སླེབས་ཀྱི་ཡོད་ར། ཁོང་ཚོ་ཡག་པོ་ཀློག་གི་རེད་ད། ད་རྗེས་ལ་ཡང་རང་རྗེས་ལུས་ཐེབས་ཀྱི་རེད་ད། ལེཊ་ཆགས་ཀྱི་རེད་ད། འོ་ད་ཡག་པོ་ཞིག་ལྟ། ཁོང་ཚོ་ལམ་སང་ཤེས་ཀྱི་རེད། ཚོ་དཀའ་ལས་ཅི་ཡོད་མ་རེད། དཀའ་ལས་ཁག་པོ་ཡོད་མ་རེད། སོ་སོ་དོ་སྣང་བྱས་པ་ཡིན་ན། ཡ་ད་དེ་ཡིན་ད་དེ། ད་དེ་ཏོག་ཙམ་རིང་པོ་ཡོད་ད། ཡག་པོ་ཞིག་ལྟ། ཨོ་གླེང་མོལ་ལབ་ན་གླེང་མོལ་འདི་ཀོན་ཝར་སེ་ཤན་འདུག་ཨ། ཀོན་ཝར་སེ་ཤན་རེད། ཚེ་རིང་དང་སྒྲོལ་མ་གཉིས་སྐད་ཆ་བཤད་རེད། ཚེ་རིང་དང་སྒྲོལ་མ་གཉིས་སྐད་ཆ་བཤད། འདི་ནང་ལོགས་ལ་ཚེ་རིང་དང་སྒྲོལ་མ་ལབ་མཁན་མི་གཉིས་ཡོད་རེད། མི་གཉིས་མོ་དེ་སྐད་ཆ་བཤད་རེད་ད། ཡ་དང་པོ་རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཨ། གླེང་མོལ། གླེང་ མོལ། ཨོ་ད་དེ་ཡང་ཡག་པོ་ཞིག་ལྟ། དེ་ཡག་པོ་ཞིག་ཀློག་ཐུབ་པ་བྱས་ད། སང་ཉིན་ཡིག་ཚད་ལ་འདི་འདྲ་བོ་འདྲ་སླེབས་ཀྱི་རེད་ད། རིང་པོ་ཏོག་ཙམ་རིང་པོ་དེ་འདྲ་ཀློག་སླེབས་ཀྱི་རེད་ད། གླེང་མོལ། གླེང་མོལ། ཚེ་རིང་། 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 སྒྲོལ་མ། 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 ཚེ་རིང་། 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 སྒྲོལ་མ། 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 ཨོ་ཁེ། ད་ཚེ་རིང་གིས་སྒྲོལ་མ་ལ་སྐད་ཆ་བཤད་ཀྱི་རེད་ད་དེ། སྒྲོལ་མ་ལགས། སྒྲོལ་མ་ལགས། སྒྲོལ་མ་ ལགས། ཁྱེད་རང་ཚོ། སྒྲོལ་མ་ལགས། ཁྱེད་རང་། ཁྱེད་རང་། ཚོ། ཁྱེད་རང་ཚོ། ཁྱེད་རང་ཚོ། ག་པར་ཕྱིན་པ་ཡིན། ག་པར་ཕྱིན་པ་ཡིན། ག་པར་སྒྲོལ་མ་ལགས། ཕྱིན་པ་ཡིན། སྒྲོལ་མ་ ལགས། ཁྱེད་རང་ཚོ། ཁྱེད་རང་ཁྱེད་རང་ཚོ། ག་པར་ཕྱིན་པ་ཡིན། ག་པར་ཕྱིན་པ་ཡིན། སྒྲོལ་མ། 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 ལགས། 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 ང་ཚོ། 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 རྩེད་མོ་རྩེ་བར། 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 ཕྱིན་པ་ཡིན། ཕྱིན་པ་ ཡིན། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཨོ་ཁེ། དེའི་རྗེས་ལ་ཚེ་རིང་། ཚེ་རིང་། རྩེད་མོ། ཚེ་རིང་། རྩེད་མོ། རྩེད་མོ། ག་རེ་རྩེས་པ་ཡིན། ག་རེ་རྩེས་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། པ་ཡིན། ཨོ་ཁེ། ད་དེའི་རྗེས་ལ་ཡིན་ན་སྒྲོལ་མ། སྒྲོལ་མ། སྒྲོལ་མ། ང་ཚོས། ང་ཚོས། གཞས་ཉན་པ་དང་། གཞས་ཉན་པ་དང་། ཡར་མར་རྒྱུགས་ནས། ཡར་མར་ ཡར་མར་རྒྱུགས་ནས། གནམ་ལ་མཆོངས་པ། གནམ་ལ་གནམ་ལ་མཆོངས་པ། གད་མོ་བགད་དེ། གད་མོ་བགད་དེ། སྐྱིད་པོ་ཞེ་དྲག་བྱུང་སོང་། སྐྱིད་པོ་ཞེ་དྲག་བྱུང་སོང་། ཨོ་ཁེ། ད་དེ་ད་ཡག་པོ་ཞིག་ལྟ། འགོ་ནས་ཐེངས་མ་གཅིག་རྒན་ལགས་ཐེངས་མ་གཅིག་ཀློག་གི་ཡིན་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་སོ་སོ་སོ་ཀློག་ཡིན་ད། ཚེ་རིང་། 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 སྒྲོལ་མ་ལགས། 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 ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཨོ། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཕྱིན་པ་ཡིན། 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 སྒྲོལ་མ། སྒྲོལ་མ། ལགས། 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 ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། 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 ཚེ་རིང་། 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 རྩེད་མོ་ག་རེ་རྩེས་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ཨོ་ཁེ། དབང་འདུས་ཚེ་རིང་ཡག་པོ་ལྟ། ཡག་པོ་ཀློག་ཨ། རྩེད་མོ་ག་རེ་རྩེས་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། སྒྲོལ་མ། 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 ང་ཚོས་གཞས་ཉན་པ་དང་། ང་ཚོས་ ང་ཚོས་གཞས་ཉན་པ་དང་། ཉན་པ་དང་། ཡར་མར་རྒྱུགས་ནས། ཡར་མར་རྒྱུགས་ནས། གནམ་ལ་མཆོངས་པ། གནམ་ལ་ གནམ་ལ་མཆོངས་པ། གད་མོ་བགད་དེ། གད་མོ་བགད་དེ། སྐྱིད་པོ་ཞེ་དྲག་བྱུང་སོང་། སྐྱིད་པོ་ཞེ་དྲག་བྱུང་སོང་། དྲག་བྱུང་། སྐྱིད་པོ་ཞེ་དྲག་བྱུང་སོང་། སྐྱིད་པོ་ཞེ་དྲག་བྱུང་སོང་། ཨོ་ཁེ། ད་སོ་སོ་ཀློག་ཨ། སྐར་མ་གཅིག་སོ་སོ་སྐར་མ་གཅིག་སྦྱོང་བརྡར་བྱེད་ཨ། དེ་བྱས་ནས་ཡང་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡ་ཡིན་ད། ད་ལན་ང་ཚོ་མི་གཉིས་གཉིས་བཟོ་ཡ་ཡིན་ད། མི་གཉིས། གཅིག་ཚེ་རིང་བྱས་གཅིག་སྒྲོལ་མ་བྱས་ནས་སྐད་ཆ་བཤད་རེད་ད། གཅིག་ཚེ་རིང་གིས་དེ་ཀློག་གི་རེད། གཅིག་སྒྲོལ་མ་གིས་ཀློག་གི་རེད། མི་གཉིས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 ་བྱས་ནས་ཀློག་གི་ཡིན་ད་ཡ། དང་པོ་སྦྱོང་བརྡར་བྱེད་ཡ། སྦྱོང་བརྡར་བྱེད་ཡ། འོ་ཀློག་སྟངས་སྦྱོང་བརྡར་བྱེད་ཡ། དེའི་རྗེས་ལ་ཕྲུ་གུ་གཉིས་གཉིས་གཉིས་མཉམ་དུ་གཅིག་ཚེ་རིང་བྱེད་ཡ།